བོད་རིགས་ནི་གནའ་སྔ་མོ་ནས་རིན་པོ་ཆེ་དང་ནོར་བུའི་རིགས་ལ་དགའ་ཞེན་དང་མོས་པ་ཡོད་མཁན་གྱི་མི་རིགས་ཤིག་ཡིན། བྱུ་རུ་ཕྲ་ཅན་གྱི་རྒྱན་ཆ་དང་བྱུ་རུའི་སྐུ་འདྲ། བྱུ་རུའི་འབྲུ་ཕོར། བྱུ་རུའི་མཆོད་རྫས་སོགས་ཧ་ཅང་མང་བས་ནོར་བུ་བྱུ་རུ་ནི་བོད་མིའི་འཚོ་བ་དང་གཞི་གཅིག་ཏུ་འདྲེས་ཡོད། འོ་ན་བོད་པ་ཚོས་ནོར་བུ་བྱུ་རུ་ལ་དགའ་པོ་བྱེད་པའི་རྒྱུ་མཚན་ཅི་ཡིན་པ་དང་། ནོར་བུ་བྱུ་རུ་ལ་ནུས་པ་དང་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་དང་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་དང་། མཐོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་གཉིས་དང་མཉམ་དུ། ནོར་བུ་བྱུ་རུའི་སྐོར་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་ལེ་ཚན་གོང་མ་ནང་ལ་ང་ཚོ་གི་གཡུ་བཤད་རྒྱུ་ཞུ། ད་ད་རིང་ང་ཚོ་ཡང་བྱུ་རུ་ཅིག་བཤད་གི་ད་སོང་ད་རེད། བྱུ་རུ་ཟེར་རྒྱུ་དེ་ང་ཚོ་ནོར་བུ་རིན་པོ་ཆེ་གི་གྲས་གི་ནང་ནས་ལ་ཚད་ག་འདྲ་ནས་བརྩི་ཡོད་ན། ཁོ་ལ་རིན་ཐང་ག་འདྲ་ན་ཡོད་ན། ལགས་སོ་རྒན། ད་བྱུ་རུ་ད་སྤྱིར་བཏང་ཚད་མཐོན་པོ་རེད། བྱུ་རུ་ཟེར་ན། བྱུ་རུ་དེ་ཚད་དཔེ་མེད་གི་མཐོན་པོ་རེད། ད་འདི་བྱུ་རུ་དེ་བོད་གི་ང་ཚོའི་ན་ད་རིན་པོ་ཆེ་གི་དཀར་སེར་དམར་ལྗང་ནང་གི་དམར་པོ་གི་ཆ་དེ་རེད། བྱུ་རུ་དེ་དམར་པོ་གི་ཆ། དཀར་སེར་དམར་ལྗང་དམར་པོ་གི་རེད་ན། རེད། ད་དམར་པོ་གི་རིགས་ནང་ལ་ཡང་རིན་པོ་ཆེ་ལ་རིགས་འདྲ་མི་འདྲ་དེ་དགོས་ཤེས། ཡོད་ཡོད། རེད། ད་ཡང་ཁོ་རང་ཁ་དོག་གི་ཐོག་ནས་བྱུ་རུ་དེ་ཡང་བྱུ་རུ་དཀར་པོ་ཡོད་ལ། བྱུ་རུ་ནང་ལ་དཀར་ཤས་ཆེ་བ་དཀར་པོ། བྱུ་རུ་ནང་ལ་བྱུ་རུ་དཀར་པོ་ལ་ཡོད་ལ། ཡོད་ལ། དེ་ནས་བྱུ་རུ་ནག་པོ་ཡོད་ལ། ཡ། ད་དེ་འདྲའི་གི་ཆ་ཡོད་ལ། རང་ཁོ་རང་གི་བྱུ་རུ་གི་རྣམ་གྲངས་གི་དབྱེ་བ། ད་བྱུ་རུ་དེ་སྤྱིར་བཏང་ང་ཚོ་བོད་གི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་མི་འདྲ་བ་གི་རྩ་ཆེན་པོ་གི་ནོར་བུ་རིན་པོ་ཆེ་ཞིག་དེ་བརྩི་གི་རེད། ད་བྱུ་རུ་དེ། ད་བྱུ་རུ་དེ་བོད་གི་ལོ་རྒྱུས་རྣམ་པ་གི་ཐོག་ལ་བྱུ་རུ་དེ་བཟོ་བཅོས་མ་བྱས་འཇོག་གི་ཁོ་རང་གི་བྱུ་རུ་སྡོང་པོ་གི་ཡལ་ག་དེ་འདྲ་བེད་སྤྱོད་བཏང་ཡ་དེ་གཅིག་ད་ང་ཚོ་རྒྱ་མིས་ལོག་ཡ་ཟེར་གི་རེད། རྒྱ་མིས་ལོག་ཡ་བེད་སྤྱོད་བཏང་ཡ་དེ། དེ་ནས་བྱུ་རུ་བཟོ་བཅོས་བརྒྱབ་ཚར་མཇུག་བྱུ་རུ་ང་ཚོ་ནི་ཕར་བརྡར་ནས་ཕྲེང་མ་ནང་བཞིན་བཟོ་ན་རིལ་རིལ་བྱས་ལེབ་ལེབ་བྱས་དེ་འདྲ་བཟོ་ནི་ཡོད་རེད། ད་ང་ཚོ་བཟོ་བཅོས་བརྒྱབ་དང་མ་བརྒྱབ་ཚང་མ་བེད་སྤྱོད་བཏང་གི་རེད། ད་དེ་བྱུ་རུ་ཁོ་རང་ད་རིན་པོ་ཆེ་ཁོ་རང་གི་ཚད་ལྡན་རིན་པོ་ཆེ་ཆེས་མཆོག་ཏུ་གྱུར་པ་གི་རྣམ་པ་ཡིན་ཙང་ན། ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་དཔེ་དགའ་པོ་བྱེད་བསྡད་ཀྱི་འདུག་བ། བྱུ་རུ་དེ་ལ། བྱུ་རུ་ལ་སྤྱིར་བཏང་གི་བོད་སྐད་ཀྱི་བརྡ་རྙིང་པ་ནང་ལ་ད་ཁ་ཤས་ཀྱི་སྐད་བརྡ་རིག་པ་ཞིབ་འཇུག་བྱེད་མཁན་ཟེར་གི་བྱུ་རུ་ལ་བི་རུ་ཟེར་གི་ཟེར་ར། བི་རུ། བི་རུ། བི་རུ་ཟེར་གི་ཟེར། ད་ང་ཚོས་བྱུ་རུ་ཟེར་གི་འདུག་རེད་རེད་རེད། ད་ཡིན་ན་ལུང་པ་ཁ་ཤས་ཀྱི་ནང་ལ་ཡ། ཡ་བཏགས་དེ་མེད་ལེ་རེད། ཨོ་དེ་འདྲ་ཟེར་གི་འདུག་ད་ལུང་པ་ཁ་ཤས་ན་ཡ་བཏགས་ར་བཏགས་མི་ཀློག་མཁན་ཞིག་འདུག་རེད་རེད་རེད། དེ་འབྲས་ལ་འབས་ཟེར་དེ་གི་རེད་རེད། དེ་འདྲ་བྲག་ལ་བག་ཟེར་དེ་གི། བྱམས་པ་ལ་བེམ་པ་ཟེར། དཔེར་ན་རྒྱལ་རོང་དེ་ཚོ་སྐད་ཨོ་ད་ད། ཡ་བཏགས་དེ་མི་འདུག་ཨོ་ཡ་བཏགས་མེད། བྱམས་པ་དེ་བེམ་པ་ཟེར་དེ། ཨོ་དེ་ལྟ་བུ་རེད། ད་དེ་དེ་སྔ་རབས་སྐབས་སུ་ལ་དེ་ང་ཚོ་ན་བི་རུ་ཟེར་གི་རེད། བི་རུ། བི་རུ་བྱུ་རུ་ཟེར་ཡ་དེ་ད་དུས་ཕྱིས་ཨ་ཡིན་ན་དྲན་གི། ད་མི་ཤེས་གསལ་པོ་ཧ་གོ་མ་སོང་། ད་ཡིན་ན་བི་རུ་ཟེར་བརྒྱ་ཆ་100་ཟེར་གི་རེད། བི་རུ་ཟེར་གི་རེད། ད་བི་རུ་དེ་སྔ་རབས་སྐབས་སུ་བོད་ཀྱི་སྤྱི་ཚོགས་ནང་ཡོང་བ་དེ་གཙོ་བོ་དེ་ད་གསོ་བ་རིག་པ་གི་མཚོན་བྱེད་དེ་ཡིན་པ་མ་ཚད་ད་ཆོ་ག་གི་ནང་དུ་ཡང་གལ་ཆེན་པོ་ཡིན་ས་རེད། ཆོས་ལུགས་ཆོ་ག་ནང་ཆོ་ག་ཡོང་ས་དེ། ཆོ་ག་ཡོང་ས་དེ་གི་གཙོ་བོ་ཅི་རེད་ཟེར་ན་བྱུ་རུ་དེ་གི་གཙོ་བོ་ཅི་རེད་ཟེར་ན་བྱུ་རུ་གི་མདོག་ཚ་འཇུ་ཉིད་ཅིག་ཡིན་ན་བྱུ་རུ་དེ་གི་བགེགས་སེལ་ལེ་ཟེར་བ་དང་། གདོན་དང་བགེགས་སེལ་བགེགས་སེལ་ལེ་ཟེར། ཨོ་བགེགས་སེལ་ཡ་དེ། ད་ང་ཚོ་ནི་བགེགས་བསྐྲད་ཡ་དེ་འདྲ་ཡོད་ར། བཀའ་བསྒོ་དང་བགེགས་བསྐྲད་ཟེར་ཡ། ད་བགེགས་བསྐྲད་ཡ་གི་སྔ་རབས་སྐབས་སུ་གི་ལུས་ལ་རིན་པོ་ཆེ་རྒྱན་ཆ་ཐོགས་ནས་བགེགས་སེལ་ཡ་དང་གདོན་འགོག་ཡ་ཅིག་ཅི་ཡོད་རེད་ཟེར་ན་ད་བྱུ་རུ་དེ་ཡོད་རེད་ཟེར། བྱུ་རུ་དེ་གི་དེ་གི་ནུས་པ་དེ་སྟོན་ཐུབ་ཀྱི་རེད་ཟེར་ནས་དེ་ཞིག་རེད་འདུག་ད་དེ་ཡིན་ཙང་ན་སྔ་རབས་སྐབས་སུ་དེ་འདྲའི་གི་ང་ཚོ་ཤུགས་རྐྱེན་ཅིག་ཡོད་ས་རེད། ད་དཔེར་ན་སྟག་གཟིག་གི་ལུང་པ་གི་ནང་རིག་གཞུང་ང་ཚོ་ལ་ཤུགས་རྐྱེན་ཡོད་ར། ང་ཚོ་གི་ད་ཕན་ཚུན་ར་ཕན་ཚུན་ཤུགས་རྐྱེན་སྤྲད་དེ། ད་དེ་གི་ནང་ལ་ཡང་རྒན་ལགས་དེ་ལྟ་བུ་ཞིག་འདུག་དཔེར་ན་སྟག་གཟིག་གི་ལུང་པ་ནང་ལ་ད་སྤུ་གུ་དེ་མར་སྐྱེས་ཡོང་རེད་ར། ཆུང་ཆུང་སྐབས་སུ་མར་སྐྱེས་ཡོང་སྐབས་སུ་ལ་ཁོ་རང་ཚོ་ནང་གི་ཨ་ཕ་ཨ་མ་དེ་གི་བྱུ་རུ་ཅིག་ཁུར་ནས་དེ་སྤུ་གུ་དེ་གི་ལྟེ་བ་མགོ་ལ་བཞག་དགོས་རེད་ཟེར། ལྟེ་བ་མགོ་ལ། ཨོ་ལྟེ་བ། དེ་བཞག་སོང་ན་ཁོ་རང་མི་ཚེ་གཅིག་ལ་དེ་སྤུ་གུ་དེ་ལ་གདོན་དང་དེ་འདྲ་བར་ཆད་ཀྱི་ཁོ་ཡོང་གི་མ་རེད་ཟེར་ནས་ཁོ་དེ་འདྲ་གི་ལུགས་སྲོལ་ཡོད། ད་ལྟ་བར་དུ་ཡོད་ན་མི་ཤེས། སྔ་རབས་སྐབས་སུ་རྒྱ་དེ་ཡོད། ད་ཡིན་དེ་དེ་འདྲའི་གི་ཤུགས་རྐྱེན་དེ་ང་ཚོ་ལ་ཡོད་ས་རེད། དེ་ཚོ་དེ་ང་ཚོ་གི་ད་དཔེར་ན་བྱུ་རུ་བཏགས་ཡ་དེ་ཅིག་ད་ལོ་ན་ཅིག་ཡར་དམིགས་བསལ་གི་ལོ་ཡ་ཅིག་ཟིན་པའི་སྐབས་སུ་ལ་བྱུ་རུ་བཏགས་འགོ་བཙུགས་གི་འདུག་བྱུ་རུ་དེ་ཡར་བཏགས་ཡ་འགོ་བཙུགས། ད་དེ་ནང་ལ་ཡང་དམིགས་བསལ་ག་རེ་ཞིག་སྔ་རབས་སྐབས་སུ་བོད་དེ་གི་བྱུ་རུ་གི་ཁ་དོག་གི་ནང་ལ་བྱུ་རུ་ཚི་ལི་དཀར་ཤས་ཆེ་བ་དེ་ལ་ད་གཅེས་སྤྲས་ཆེ་བ་རེད། དེ་ནས་བྱུ་རུ་དམར་པོ་དམར་རྐྱང་དེ་ད་དུས་ཕྱིས་ཅིག་ལ་ང་ཚོ་བཏང་སོང་། ད་དེ་དུས་ཕྱིས་ལ་ད་བྱུ་རུ་དམར་པོ་དམར་རྐྱང་དེ་རྩ་ཆེན་བཟོ་ཡ་མ་གཏོགས་སྔ་རབས་སྐབས་སུ་བྱུ་རུ་མང་ཆེ་ཤོས་དེ་བྱུ་རུ་དཀར་ཤས་ཆེ་བ་དེ་རེད། དེ་འདྲའི་གི་ཤུགས་རྐྱེན་དེ་ད་ལྟ་ག་ཡོད་ཟེར་ན་དཔེར་ན་ཨ་མདོ་གི་ལུང་པ་མང་པོ་ཅིག་ནང་ལ་འདི་བསྡད་དེ་འདུག་ཁོ་ཚོ་བྱུ་རུ་ལ་དགའ་པོ། བྱུ་རུ་དེ་རེད། བྱུ་རུ་ཅིག་དཀར་ཤས་ཆེ་དེ་ལ་ཁོ་ཚོ་དགའ་པོ་བྱེད། བྱུ་རུ་དམར་སེང་དེ་འདྲ་ཡིན་ན་ཡང་ད་ང་ཚོ་ཁམས་ཀྱི་ཕྱོགས་ལ་ཡིན་ན་བྱུ་རུ་དམར་སེང་དེ་འདྲ་རྩ་ཆེན་པོ་རེད། དེ་འདྲའི་དམིགས་བསལ་འདུག་གི་བྱུ་རུ་དེ་དཔེ་རིན་པོ་ཆེ་ནང་ལ་ཁོ་མ་དཔེ་གི་ཆ་དེ་ནི་ཨོ་ད་ཞི་རྒྱས་དབང་དྲག་ལྟ་བུ་ཡིན་ན་ཁོ་རྒྱས་པའི་དབང་ནི་ད་ཁོ་ཧ་ལས་པ་གི་ཅིག་དེ་ཡིན་ས་རེད། ཨོ་དབང་གི་དེ་གི་ཨོ་དབང་གི་དེ་གི་ཆ་ཆེ་ས་ང་ཚོ་ན་རིན་པོ་ཆེ་གི་རིགས་ཡིན་ས་རེད་ད་དེ། དེ་ནས་དེ་རེད། བྱུ་རུ་དེ་ལ་ད་སོ་དེ་རེད། ཁོ་རང་གི་བཤད་པ་གི་ཐོག་ལ་ལྟ་དེ་ནག་པོ་ཡོད་ཟེར། དམར་པོ་ཡོད་ཟེར། དཀར་པོ་ཡོད་ཟེར། ད་སོ་ཁོ་གི་གསུང་རྒྱུ་དེ་རེད། སྔས་མ་ད་ལྟ་སྔ་མོ་སྔ་མོ་གི་ཁོ་རང་གི་ལྟ་ཚུལ་ཙི་ཡིན་རྒྱུ་རེད། ཁོ་བྱུ་རུ་དཀར་པོ་དེ་ལ་ཨང་དང་པོ་བརྩི་ཡོད། ད། དམར་པོ་དེ་ལ་ད་ཨང་གཉིས་པ་མ་ཐོན་མེད། རེད། ནག་པོ་དེ་སྡུག་པ་དེ་ཡིན་ཟེར་ལུགས་དེ་ད་སོ་སྐམ་ས་ཉེ་དགོས་ཟེར་རེད་ཟེར་དེ་ང་དེ་འདྲ་ཟ་བསམ་བློ་གཏོང་ཟིག་ངོ་མ་ངོ་མ་ཟེར་ནས་བྱུ་རུ་དེ་རྒྱ་མཚོ་གི་ནང་ཉིན་མི་ཚེ་སྐམ་ས་ནི་ཡོད་དེ་མེད་དེ་སོང་སོང་ཟེར། ཡང་བསམ་བློ་གཏོང་དང་གཏོང་དེ་ངོ་མ་ཡིན་གྱི་རེད་གོ་ཡིན་གྱི་བཤད་དེ་ཅི་རེད་ཟེར་ན། དཔེར་ན་ང་ཚོ་གི་བོད་གངས་ཅན་ལྗོངས་ནི་སྔས་མ་ཉི་མ་ན་ལ་རྒྱ་མཚོ་གི་གཏིང་ལ་རེད། རེད། དེ་ནས་རྒྱ་མཚོ་གི་ནང་ནས་ཡར་ལ་ཡར་ལ་ཀ་རེད། ང་ཚོ་གི་སྲིད་པ་ཆགས་པའི་ལྷ་དགུ་ལ་སོགས་པ་རི་ཚང་མ་དེ་ཡར་ལ་ཐོན་ལུགས་དེ་ཉིད་ད་ཁོར་ཡུག་དང་དེ་ཚོ་ཚང་མ་ཆགས་ལུགས་དེ་དག་གི་རྩི་ཤིང་དང་དེ་ཚོ་དེ་རྒྱས་དེ་ཉིད་སྲོག་ཆགས་ནི་འདྲ་དེ་དེ་ཉིད་འགྲོ་བ་རེད། མི་ཡི་རིགས་དེ་དེ་ཚོ་དེ་རི་མ་རི་མ་ཟེར་བྱུང་ཟེར་བཤད་ལ་ཡོད་ད། དེ་འདྲ་ཟེར་དུས་ངོ་མ་རྒྱ་མཚོ་གི་ནང་སྐམ་ས་ནང་ལ་བྱུ་རུ་དེ་ཡོད་ཟེར་གྱི་དེ་ཕལ་ཆེར་ཡིན་ཡིན་གྱི་རེད་པ་སོང་སོང་ད་དེ་དེ་བཤད་གཞི་ཟིག་རེད་མ་གཏོགས་ད་རུང་འདི་རེད་འདི་མ་རེད། རེད་རེད། ཨོ་རེད། འདི་ཟེར་གྱི་དེ་དེ་གསལ་མོ་ཟིག་བཤད་མི་ཤེས་དེ་དེ། དེ་ཡོད་བཤད་གི་རྒྱུ་མཚན་ནི་ཅི་རེད་ཟེར་ན་ཁ་ཚུ་ཁ་ཉིན་ང་དེ་དུས་ལ་ལྷ་ས་ལ་འགྲོ་དུས་དུ་མེ་འཁོར་གི་ནང་ལ་རྒྱ་མོ་ཟིག་དང་ཐུག་སོང་། ལགས་སོ། དེ་ནི་ཁྱེད་ག་ན་གི་རེད་ཟེར་དུས་ཁོ་གི་ད་སོ་དེ་གི་ཇོ་མོ་གླང་མ་གི་རྒྱབ་ལྗོངས་ངོ་མ་དེ་གི་ནང་ལ། དེ་གི་ཤར་པ་མ་རེད། དེ་གི་དགེ་རྒན་ཟེར། སློབ་འབྲིང་ཟིག་གི་དགེ་རྒན་ཟེར། དེ་ནས་ང་ཟེར་ནི་ད་དེ་རིང་སང་ཉིན་ཁྱེད་ཚོ་གི་ས་ལ་ལྗོངས་རྒྱུ་འདྲ་ཡོང་དུས་ཡོང་སྒོ་ཡག་པོ་ཨེ་ཡོད་དེ། དེ་ནས་ཁ་ཁ་ཡོང་སྒོ་ཅི་ཡོད་ལ་རེད་ཟེར་དུས་ད་ཁ་ཁ་ཡོང་སྒོ་ཡོད་ལ་མ་རེད་ཟེར། ད་ཁོ་ཚོ་ཡོད་རྒྱུ་དེ་དེ་མང་པོ་སྐོར་རྒྱུ་ཟེར། ཅི་རེད་ཟེར་ན། རྡོ་ལ་འགྱུར་ལ་སོང་ཟིག་གི་རྒྱ་མཚོ་གི་ནང་ལ་སྲོག་ཆགས་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད། རེད་རེད། དེ་ཚོ་མང་པོ་བཀོད་རྒྱུ་ཡོད་རེད། རྒྱ་གི་化石ཟེར་རེད། རེད། 化石རེད་རེད། འགྱུར་རྡོ། འགྱུར་རྡོ་ཟེར་ད་རེད། ད་ནི་འགྱུར་རྡོ་ཅི་འདྲ་ཅི་འདྲ་ཡོད་རེད་ཟེར་དུས་ཁོ་ཚོ་དེ་དུང་གི་ཆུ་ཟིན་གི་འདྲ་འདྲ་མི་འདྲ་མང་མང་གི་ཟེར། དེ་ནི་ཁྱེད་ཀྱི་ང་ལ་སེ་ཀར་ལུག་ན་ཨ་ཆོག་ཟེར། དུང་ཡོད་ཟེར་དུས་དུང་ཡོད་ཟེར། རྗེས་མ་ཁོ་རུ་གི་དུང་འགྱུར་རྡོ་ཟེར་དུས་ཀར། ད་རྡོ་ངོ་མ་རེད། དེ་བུ་ལྟ་ས་དུང་ངོ་མ་རེད། དེ་འདྲ་ད་ལྟ་ང་ལ་ཁྱིམ་ན་ཡོད། ད་དེ་འདྲ་ཟ་བསམ་བློ་གཏོང་ལུགས་དེ་ངོ་མ་ཅི་ལ། ས་གི་ཐོག་ལ་ཉི་དགུ་ཟིག་གི་དེ་བྱུ་རུ་ཡོད་ཟེར་གྱི་དེ་དེ་ངོ་མ་ཡིན་གྱི་རེད་གོ། ཡིན་ས་རེད། ཡིན་ཡ་ཅག་ཡིན་ས་རེད། ད་ དེ་གི་རེད། དེ་གི་རྒྱུ་མཚན་མེད་མཁན་ཟིག་མ་རེད། དེ་རེད། ད་གཉིས་པ་དེ་ཅི་རེད་ཟེར་ན་ད་སོང་ང་ཚོ་གི་ཁ་དོག་གི་ཐོག་ལ། དེ་ང་ཐའེ་ཝན་ལ་སོང་ཟེར་དེ་རིང་སང་ཉིན་གི་བཤད་སྟངས་ཡིན་གོ། ང་ཚོ་བོད་གི་བཤད་སྟངས་བཤད་ལ་མེད་གོ། ང་ཐའེ་ཝན་ལ་འགྲོ་དུས་ལ་ཐའེ་ཝན་གི་ད་སོང་ང་བྱུ་རུ་གི་རིག་མཛོད་ཁང་ཡོད་གོ། ཐའེ་ཝན་ལ་གསུམ་ཡོད། གསུམ་གི་ནང་ལ་བྱུ་རུ་རྐྱང་པ། དེ་ད་སོ་ཁོ་གི་གསུང་ཟིག་དེ་རིང་ཤིང་གི་ཡལ་ག་ནི་འདྲ་ཆེན་མོ་ངོ་མ་འདི་འདྲ་གོམ་པ་གི་མཐོང་མིན་ན་འདྲ་དེ་འདྲ་ཡོད་དེ། ཁོ་ཚོ་གི་ས་ལ་ཁོ་ཚོ་རྒྱ་མཚོ་གི་ནང་ལ་རེད། རེད། ཁོ་ཚོ་གི་ས་ལ་བྱུ་རུ་ཡོད་ས་རེད་བ། རེད། འོ་དེ་འདྲ་ཡིན། ཁོ་ཚོ་གི་ལྟ་སྟངས་འདི་ནི་བྱུ་རུ་དམར་པོ་དེ་དཔེ་མེད་པ་རྩ་ཆེན་པོ་རེད། དེ་རེད་དེ་རེད་དེ་རེད། 深海珊瑚ཟེར། རེད། རྒྱ་མཚོ་དཔེ་མེད་པ་གི་གཏིང་ཟབ་མོ་གི་ནང་ལ་མ་གཏོགས་དེ་དམར་པོ་དེ་ཡོད་མ་རེད། ཤ་ཤ་ཆེན་པོ་དེ་浅海珊瑚ཟེར་ནི་དེ་འདྲ་གཏིང་ཟབ་མོ་མེད་མཁན་གི་ནང་ལ་དེ་ཡོད་རེད། དེ་འདྲ་བཟོ་དུས་ཁོ་ཚོ་གི་ས་ལ་ནི་ལྟ་སྟངས་དེ་ཅི་རེད་ཟེར་ན་དཀར་ཤ་དེ་ད་སོ་ཤ་ཤ་ནི་འདྲ་ཆེན་པོ་དེ་ད་སོ་ཨ་མདོ་གི་ཕྱོགས་ལ་དགའ་རྒྱུ་ཆེན་པོ་དེ་རྩ་ཆེན་པོ་མ་རེད། ལགས་སོ། དམར་པོ་དེ་ང་ཚོ་ཁམས་ཕྱོགས་དང་ནི་དབུས་གཙང་གི་ཕྱོགས་ལ་དེ་དགའ་རེད། དམར་པོ་དགའ་རེད། འོ་དེ་ཆེན་པོ་དེ་དཔེ་མེད་པ་གི་རྩ་ཆེན་པོ་རེད། དཔེ་མེད་པ་གི་གོང་ཆེན་པོ་རེད། དེ་ནི་ང་ཁོ་ཚོ་ལ་རྩེད་མོ་རྩེ་ཟིག་ང་སྤྲང་པོ་ངོ་མ་ཡིན་ཆོག་ཡིན་དེ་ང་གི་ཁྱིམ་ནང་ལ་བྱུ་རུ་ཟེར་མཁན་ཟིག་ཡོད། ང་སྤྲང་པོ་ངོ་མ་དེ་མ་ཡིན་ཟེར་བ་ཟེར་ཟིག་ངོ་མ་ཁྱེད་ལ་ད་ང་ཚོ་གི་ས་ལ་ད་བྱུ་རུ་གསར་པ་ཡོད་མ་རེད། རེད་ད། ཉི་མ་ནག་གི་ཚོགས་མ་དེ་བྱུ་རུ་དམར་པོ་བྱུ་རུ་རྙིང་པ། རྙིང་པ་ད་ད། ད་དེ་ཚོ་ད་ཁེ་རེ་རེ་གི་ད་ཁེ་གི་རྩི་རུ་རྒྱག་གི། རེད་ད་ད། ད་རྒྱག་ཟིག་ང་ཚོ་བོད་ཀྱི་ལྟོ་ལ་ཟེར་ཡོད། རེད་རེད། ད་ལྟོ་ལ་ཆེ་ཆུང་གི་ཟེར་ནི་ཚད་རྒྱག་གི་རེད། དེ་འདྲ་རེ་རེ་དེ་ལ་ལྟོ་ལ་གང་རེ་ལ་སྟོང་ཕྲག་མང་པོ་གི་རེད་མ་རེད། དེ་འདྲ་ཟེར་དེ་འདྲ་ཟེར་དུས་དཔེ་མེད་པ་གི་ཁོ་ཚོ་ལ་བྱུ་རུ་ཡོད་ས་རེད་པ། ངོ་མ་ཟེར་ན་ཁོ་ཚོ་ས་ལ་མི་བོ་ཡོད་དགོས་ཀྱི་རེད། ཁོང་གཙང་མོ་ཡོད་དགོས་ཀྱི་རེད། དེ་འདྲ་མ་རེད། ཁོ་ཚོ་གི་བྱུ་རུ་དེ་དཔེ་མེད་པ་གི་རྩ་བ་ཆེན་པོ་གོང་ཆེན་པོ་དེ་འདྲ་རེད། ཁོ་ཚོ་གི་དབྱེ་བ་ཕྱེ་སྟངས་དེ་དེ་འདྲ་ཟེར་རེད་འདུག་དེ་ནི་ང་ཚོ་གི་བོད་ཀྱི་ཐོག་ལ་རྫས་ཟེར་དེ་བ་ཐུག་མི་ཐུག་འདྲ་ཟེར་དེ་འདྲ་ཟེར་འདུག་དེ་ཁོ་ཚོ་གི་བྱུ་རུ་ངོ་མ་ཐོན་ཁུངས་ངོ་མ་ཁོ་ཚོ་ས་ཡིན་དེ་ཁོ་ཚོ་གི་བརྟག་དཔྱད་བཟོ་རྒྱུ་དེ་ངོ་མ་རྒྱུ་མཚན་ཡོད་གི་ཕྱིར། རེད། དེ་ཁོ་ཚོ་གི་ཟེར་རྒྱུ་དེ་ཅི་རེད་ཟེར་ན་ཨ་ད་དམར་པོ་ཆེན་པོ་དེ་ལོ་ཁྲི་ཡར་ནང་འགྲོ་ནི་མི་ཚོ་དམར་པོ་དེ་གཏན་ནས་རེད་ཐུབ་ཡོད་མ་རེད། དཀར་པོ་དེ་དེ་འདྲ་མ་རེད་ནས་ནི་ཡང་ཀུ་རུ་བྱུ་རུ་གི་འབུ་ཟིག་ཡོད་རེད། རེད། དེ་འདྲ་གི་ཡར་རིམ་པ་རིམ་པ་རིམ་པ་ཟ་ཆོག་ལ་དགོས་དེ་དཀར་པོ་དེ་རྫས་ཟེར་རེད་རྩ་མོ་ཡོད་རེད། དམར་པོ་དེ་གཏན་ནས་རེད་ཐུབ་ལོ་ཁྲི་ཡན་ཆད་མ་ཡར་ནང་མ་གཏོགས་གཏན་ནས་འགྲོ་ཐུབ་གི་མ་རེད་ཟེར། འོ་དེ་འདྲ་རེད། དེ་རེད། ད་ལྟ་ལ་དེ་རྒན་ལགས་གསུངས་ཀྱི་དཔེར་ན་ཨ་མདོ་ས་ཆ་ཡིན་ན་འདྲ་ཁམས་ཕྱོགས་ཡིན་ན་འདྲ་ལྷ་ས་ཕྱོགས་ཡིན་ན་ང་ཚོ་བོད་ལ་ད་དེ་རིང་སང་ཉིན་ལྟ་འདུག་དེ་ལ་བྱུ་རུ་གཏོང་མཁན་མང་པོ་ཡོད། དེ་རིང་སང་ཚོ་མང་བྱུ་རུ་དེ་ཚོ་ཁྱེར་ནས་བཟོ་བོད་ལ་ཡར་བཙལ་འོང་ལེ་འདི་ཚོང་རྫས་ན་ཚོ་བཙལ་འོང་ལེ་ཡིན་གྱི་རེད་དོ། ད་དེ། ང་ཚོ་བོད་ལ་ད་ངོ་མ་བྱུ་རུ་ཡོད་མ་རེད་ཨ་རྒན། རེད་ཨ་རྒན། ད་དེ་རེད། ཅིག་ཡོང་ཅ་ལག་དེ་ཚོ་མང་པོ་ཞིག་དེ་འདྲ་ལོ་རྒྱུས་དེ་འདྲ་རིང་མོ་ལ་ཅི་འདྲ་ན་ཚོ་བཙལ་འོང་ནི། ད་དེ་གཙོ་བོ་ཚོང་རྫས་རེད་ལ། ད་དེ་ཚོང་རྫས་ཀྱི་དང་ང་ཚོ་སྔོན་མ་ཡིན་ན་ད་བོད་ཀྱི་ལུང་པ་དེ་ཚོ་ནང་ལ་དེ་བོད་ཁོ་རང་གི་ལྟེ་གནས་བཟོ་ས་གི་ཚོང་ལམ་མང་པོ་ཡོད་གི་ལ། ཚོང་ལམ་དང་ཚོང་རྒྱབ་ས་གི་མདོ་འདུས་མདོ་དེ་ཚོ་ཡོད་གི། ཚོང་འདུས། ཚོང་རྒྱབ་ས་གི་ཚོང་འདུས་ཡོད་རེད་ལ། དེ་ནས་དཔེ་མང་པོ་ད་དེ་ནང་ལ་བྱུ་རུ་དེ་ཁོ་ཚོང་འདྲེན་ཤོས་ཅིག་རེད་ག། དེ་ན་མཐོ་སྒང་གི་ས་ལ་སྔ་རབས་ཅིག་སྐབས་སུ་ནི་ད་ང་ཚོ་ཟས་དང་ཟ་མ་ལ་ཟ་ལུགས་དེ་ནི་གཟུགས་པོ་གི་འགྱུར་བ་དེ་ཚོ་ཤེས་ནས་དེ་ནི་ངེས་པར་དུ་བྱུ་རུ་བལྟ་དགོས་འདུག། དེ་ནི་ད་རུང་དམིགས་བསལ་གྱི་དེའི་ནང་ལ་ག་རེ་ཡོད་ཟེར་ན། ང་ཚོ་གི་དཔེར་ན་གངས་ཅན་པ་དེ་ད་ས་ཡི་རྩེ་མོ་ནས་རེད། ང་ཚོ་ཡིན་ན་འཇིག་རྟེན་འདི་གི་རྩེ་མོ་དང་ཏོག་ལྟར་རེད། འཛམ་གླིང་གི་ཡང་རྩེ། ཡང་རྩེ་རེད། ད་ཡང་རྩེ་གི་མི་དེ་གི་རྒྱན་ཆ་དེ་ད་ས་ཡི་དམའ་ས་གི་རྒྱ་མཚོ་གི་གཏིང་གི་ནང་གི་ད་བྱུ་རུ་སྡོང་པོ་ནས་བཏོགས་ནས་དེ། བོད་རིགས་ནི་གནའ་སྔ་མོ་ནས་རིན་པོ་ཆེ་དང་ནོར་བུའི་རིགས་ལ་དགའ་ཞེན་དང་མོས་པ་ཡོད་མཁན་གྱི་མི་རིགས་ཤིག་ཡིན། བྱུ་རུ་ཕྲ་ཅན་གྱི་རྒྱན་ཆ་དང་བྱུ་རུའི་སྐུ་འདྲ། བྱུ་རུའི་འབྲུ་ཕོར། བྱུ་རུའི་མཆོད་རྫས་སོགས་ཧ་ཅང་མང་བས་ནོར་བུ་བྱུ་རུ་ནི་བོད་མིའི་འཚོ་བ་དང་གཞི་གཅིག་ཏུ་འདྲེས་ཡོད། འོ་ན་བོད་པ་ཚོས་ནོར་བུ་བྱུ་རུ་ལ་དགའ་པོ་བྱེད་པའི་རྒྱུ་མཚན་ཅི་ཡིན་པ་དང་། ནོར་བུ་བྱུ་རུ་ལ་ནུས་པ་དང་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་ནོར་བུ་བྱུ་རུའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། སྔོན་མ་ཡིན་ན་ང་ཚོ་ད་སྲིད་པ་ཡང་ཆགས་ལུགས་ཁ་ཤས་ཀྱི་ནང་ལ་བོད་ཀྱི་ལུང་པ་དེ་ད་རྒྱ་མཚོ་ཆེན་པོ་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག། ད་རྒྱ་མཚོ་ཆེན་པོ་ཡིན་པ། ད་ཡིན་ཙང་ན་ང་ཚོ་ད་རྒྱ་མཚོ་དང་ཁ་ཐག་ཉེ་བ། རྒྱ་མཚོ་དང་གཏམ་རྒྱུད་དང་དེ་འདྲའི་འབྲེལ་བ་དེ་དཔེ་མང་པོ་ཡོད་རེད། ད་ལྟ་རྒན་གསུངས་པ་ནང་བཞིན་དཔེར་ན་ང་ཚོ་ད་ཧི་མ་ལ་ཡ་གི་མཐའ་འཁོར་ཐམས་ཅད་དུ་སྔ་རབས་ལོ་དུང་ཕྱུར་གྱི་ཡར་སྔོན་གྱི་ནང་གི་ད་རྒྱ་མཚོ་ནང་གི་འབུ་འདྲ་མིན་སྣ་ཚོགས། དུང་དང་དེ་འདྲའི་གི་རིགས་འདྲ་མིན་སྣ་ཚོགས་རྙེད་ཡ་འདུག། དེ་ཡིན་དུས་ང་ཚོ་ད་དངོས་གནས་བཤད་སོང་ན་སྔ་རབས་ཀྱི་མི་གི་རིགས་ཐོག་མ་ཡ་ཧི་མ་ལ་ཡ་རི་རྒྱུད་ཡིན་ན་ང་ཚོ་ད་རྒྱ་མཚོ་དང་ཁ་ཐག་ཉེ་དགོས་ཡོད་ད། རེད་རེད། དེ་ནས་ས་གི་འགྱུར་བ་གི་ཁ་ཐག་ཁོ་ཇེ་རིང་ཕྱིན་པ་ར། ཡིན་ན་དེའི་གི་ནང་གི་རྒྱ་མཚོ་ནང་ལ་ད་རིན་པོ་ཆེ་གི་རིགས་ཐོན་གི། འདྲ་མིན་སྣ་ཚོགས་ཐོན་གི། དེའི་ནང་གི་ཆེས་དམིགས་བསལ་ཅན་དེ་བྱུ་རུ་རེད་ད། དེ་ཡིན་ཙང་ན་ད་བྱུ་རུ་དེ་མང་ཆེ་བ་སུས་ཐོབ་གི་རེད་ཟེར་ན། གངས་རི་རྩེ་མོ་ལ་བསྡད་དེ་ས་གི་རྩེ་མོ་ལ་བསྡད་དེ་གངས་ཅན་པ་དེ་ཚོ་གི་ད་བྱུ་རུ་དེ་ཚོ་རྒྱན་ཆ་བཏགས་གི། ད་དཔེར་ན་བྱུ་རུ་གི་རྒྱན་ཆ་དེ་བཏགས་པའི་སྐབས་སུ་ལ་ད་ནུས་པ་ད་དེ་འདྲའི་གི་སྟོབས་ཆེན་པོ་མཚོན་པ་ཡིན་ཙང་ན། ཁོ་རང་གི་དབང་དེ་ཚོ་མཚོན་པ་ཡིན་ཙང་ན། ད་ག་འདྲ་ཡོང་གི་རེད་ཟེར་ན། དཔེར་ན་རྒྱལ་པོ་སྲོང་བཙན་ལྟ་བུ་ཡིན་ན། བཤད་སྲོལ་གྱི་ནང་ལ་ད་ང་ཚོ་ཁ་རྒྱུན་གྱི་ལོ་རྒྱུས་དེ་ལ་བཤད་སྲོལ་མང་པོ་ཡོད་ལ། ད་ང་ཚོས་ན་ཅིག་ལོ་རྒྱུས་དཔེ་ཆ་ནང་བྲིས་བཞག་རྒྱུ། ཁ་རྒྱུན་གྱི་ངོ་བཞག་རྒྱུ་དེ་འདྲ་མང་པོ་རེད། ད་དེ་འདྲའི་ནང་ལ་ཁོང་གི་མི་ཚེ་གཅིག་གི་ནང་ལ་ལུས་དང་ཁ་མ་བྲལ་བ་བཏགས་བཞག་རྒྱུ་གི་མཛུབ་རྒྱན་ཅིག་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོ། དེ་ནང་ལ། ལགས་སོ། དེ་གི་བྱུ་རུ་གི་ཁྲ་དེ་དེ་ལ་ཁྲ་དེ་ཚིག་གོ་དེ་ལ་ཁྲ་རྒྱབ་རེད་ཟེར་ན། བྱུ་རུ་གི་ཁྲ་རྒྱབ་རེད། དེ་བྱུ་རུ་དེ་ཅི་རེད་ཟེར་ན་བྱུ་རུ་སྔོན་པོ་གི་ཁྲ། ད་རུང་བྱུ་རུ་སྔོན་པོ་ཟེར་གྱི་འདུག་ཨ། ད་དེང་སང་གི་དཔེར་ན་ང་ཚོའི་ན་ཅིག་ཚོང་ར་དེ་འདྲ་ནང་བྱུ་རུ་སྔོན་པོ་ཟེར་ཡ་དེ་ད་གོང་འགྲོ་གི་མ་རེད་ལ། ཅིག་དགའ་བོ་བྱེད་མཁན་ཕལ་ཆེར་ཉུང་ཉུང་ཡིན་རེད། དེ་དེ་འདྲའི་གི་བཙན་པོ་གི་སྐབས་སུ་ནས་དེ་གི་བྱུ་རུ་སྔོན་པོ་ཟེར་ཡ་དེ་ང་ཚོ་བསམ་བློ་གཏོང་དགོས་པ་ཞིག་རེད། དེ་དམིགས་བསལ་གྱི་ང་ཚོ་ད་བྱུ་རུ་གི་རིགས་དེ་ནང་ལ་ད་ད་ལྟ་རྒན་གསུངས་པ་ནང་བཞིན་བྱུ་རུ་དམར་པོ། བྱུ་རུ་དཀར་པོ། བྱུ་རུ་ནག་པོ་གི་རིགས་དང་། ད་དམིགས་སུ་ཆེ་ཆོག་ཏུ་ཀྱང་ཡང་དེ་ནི་ང་ཚོ་བྱུ་རུ་སྔོན་པོ་གི་རིགས་དེ་ནང་ལ་ཡང་དམིགས་བསལ་གྱི་ཡང་ད་བསམ་བློ་ཞིག་བཏང་པ་རེད་ད། དེ་འདྲའི་གི་ཡང་དེ་འདྲའི་གི་ད་བྱུ་རུ་ལ་རྩེ་དེ་ངེས་བྱས་ན་ཁོ་ད་རྩེ་སོན་སོང་ཟེར་རེད་ལ། ད་བྱུ་རུ་གི་ནང་ལ་རྩེ་སོན་སོང་། དེ་ཡིན་ཙང་ན་ཁོང་གི་མི་ཚེ་གཅིག་གི་ནང་ལ་དེ་འདྲའི་གི་བྱུ་རུ་གི་ཚིག་གོ་ཅིག་ཡོད་རེད་ཟེར་ནས་དེ་འདྲའི་གི་དེ་ཁ་རྒྱུན་གྱི་བཤད་སྲོལ་རེད། མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཁོང་སྐུ་འདས་འགྲོ་དུས་ཁོང་གི་བང་སོ་གི་ནང་ལ་དེ་ཕུལ་ཡོད་ཟེར་གི་འདུག་ཨ། ད་ང་ཚོ་ཧ་གོ་མ་རེད་ལ། རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་ལ་ཁོང་གི་བྱུ་རུ་དང་རྒྱན་ཆ་ལ་དགའ་པོ་ཡོད་ས་ར། བྱུ་རུ་གི་རྒྱན་ཆ་ལ་མ་གཞི་རྒྱན་ཆ་ལ་དགའ་པོ་ར། དེ་ནང་ལ་དམིགས་བསལ་གྱི་བྱུ་རུ་དེ་གི་མཛུབ་རྒྱན་རྒྱག་དགོས་ཡ་དེ་ལ་ཁྱད་པར་དུ་མདོག་སྔོན་པོ། དེ་ཡིན་ཙང་ན་ང་ཚོ་རིན་པོ་ཆེ་གི་རིགས་ནང་གི་ད་ཆེས་ཡ་མཚན་སྐྱེ་དགོས་ཡིན་ས་རེད་ལ་གི། ད་དེ་འདྲ་གི་བཤད་སྲོལ་འདུག་ང་ཚོ་ལ། ད་དེ་ཡིན་ཙང་ན་ད་རྒྱལ་པོ་ཡིན་ཆེན་པོ་ཡིན་ན་རེད། རེད། ད་མི་སེར་དེ་འདྲ་ཡིན་ན་རེད། ཁོ་ག་འདྲ་ཡིན་ན་ཁོ་ངེས་པར་དུ་ད་བྱུ་རུ་གི་རིགས་དེ་ཚོ་ལུས་ལ་འཆང་། དེ་ནས་སོ་སོ་གི་ཁྲག་སྙོམས་པོ་བྱེད་ཡ། དེ་ནས་བགེགས་དང་བར་ཆད་དེ་ཚོ་སེལ་ཡ། དེ་ནས་བྱུ་རུ་དེ་ཡང་ཁྱད་མཚར་ཅིག་ཡོད་རེད། རྒྱན་ཆ་གི་ནང་ལ་ཁྱེད་ཀྱིས་ལྟ་དུས་བྱུ་རུ་གི་ང་ཚོ་ད་མདོ་དབུས་ཁམས་གསུམ་ཚང་མ་གི་བྱུ་རུ་གི་སྐེ་རྒྱན་དེ་ཚོ་བཏགས་ཡོང་གི་འདུག་བ། བྱུ་རུ་སྐེ་རྒྱན་དེ་བཏགས་ཡོང་དུས་ད་སྤྱིར་བཏང་གི་ང་ཚོ་ཡིན་ན་བྱུ་རུ་བཏགས་བཞག་རྒྱུ་ཅིག་དང་བྱུ་རུ་རྒྱན་ཆ་རིན་པོ་ཆེ་རྒྱན་ཆ་གཞན་དག་གཉིས་མཉམ་དུ་ལངས་ན་བྱུ་རུ་དེ་ཅིག་རྫིག་པ་འདྲ་ཞིག་ཡོད་རེད་ད། རྫིག་པོ་རེད། ཁོ་གི་དེ་མདོག་དེ་གི་ང་ཚོ་ནི་ཁ་དོག་དེ་གི་ཁོ་དམར་པོ་ཅིག་ཡོད་ར། དེ་དམར་པོ་གི་མདོག་དེ་གི་ཚུར་ཆུ་སེར་མི་དེ་ཁོ་རང་ཚོ་འབུར་དུ་བཏོན་པ་ནི་གཟི་བརྗིད་དང་ལྡན་པ་ཞིག་བཟོ་བཞག་རེད་ད། དེ་ཁོ་རང་རིན་པོ་ཆེ་གི་ཁོ་རང་གི་ནུས་པ་དེ་ར། དེ་ནུས་པ་དེ་ནི་ཁོ་རང་ཡ་མཚན་དེ་འདྲ་སྐྱེ་གི་རེད། དེ་ཡིན་ཙང་ན་ང་ཚོ་གི་ད་མི་རབས་མང་པོ་ནང་ལ་བྱུ་རུ་ལ་དགའ་པོ་བྱས་ནས་བཏགས་པ་དེ་རེད། ད་དེ་གི་ནང་ལ་ཡང་ཁ་དོག་གི་འགྱུར་བ་གི་ཐོག་ནས་རྒན་གསུངས་པ་ནང་བཞིན་རྒན་ད་ལྟ་ཕེབས་ས་དེ་ཐང་རེད། ད་རུང་ད་འདི་ ཤར་ཕྱོགས་ཀྱི་ལུང་པ་ནས་ན་བྱུ་རུ་ཐོན་ཆེ་ཤོས་དེ་ཉི་ཧོང་ནས་ཐོན་གི་འདུག་བ། ཉི་ཧོང་ནས་ཐོན་གི་རེད། དེ་ནས་ཐའེ་ཝན་གྱི་ནང་ཐོན། ད་དེ་གི་འབྲུག་གི་རྒྱ་མཚོ་ཆེན་པོ་གི་ནང་ལ་ཐོན་གི་འདུག་རིན་ཆེན་གྱི་རྒྱན་ཆ་གི་ནང་ལ། རིན་ཆེན་གྱི་རྒྱན་གྱི་ནང་ལ་ཆོག་ད་དེ་གི་གཙོ་བོ་ཅི་རེད་ཟེར་ན། རིན་ཆེན་རྒྱན་གྱི་ནང་ལ་བྱུ་རུ་གི་རྒྱན་དེ་དམིགས་བསལ་གྱི་ཅིག་ཡོང་དགོས་པ་ཅིག་རེད། དེ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། དཔེར་ན་སྔ་རབས་ཀྱི་བོད་ཀྱི་ཆེས་ཐོག་མའི་སྐབས་སུ་གི་རིག་གཞུང་གི་ནང་ལ། ང་ཚོ་ལ་སྡོང་པོ་གི་རིག་གཞུང་ཞིག་འདུག་དེ་སྡོང་པོ་རིག་གཞུང་ཅི་རེད་ཟེར་ན། དཔག་བསམ་ལྗོན་ཤིང་ཟེར་ཡ་དེ། ང་ཚོ་དཔག་བསམ་ལྗོན་ཤིང་། ད་དཔེར་ན་རྒན་གྱི་ཐང་ཁ་གི་ཆེད་ལས་རེད། དཔེར་ན་ང་ཚོ་དཔག་བསམ་ལྗོན་ཤིང་དེ་ཚོ་ཡར་བཞེངས་པའི་སྐབས་སུ་ལ། དེ་དཔག་བསམ་ལྗོན་ཤིང་གི་ཤིང་སྡོང་གི་འགྲོ་ལུགས་དེ་བྱུ་རུ་གི་སྡོང་པོ་གི་འགྲོ་ལུགས་བཟོ་ན་དཔེ་ཡ་མཚན་པ་ཞིག་ཡོང་གི་རེད། ད་ནི་ཁྱད་པར་དུ་ཚིག་དང་དེ་བྱུ་རུ་གི་ཁོ་རང་གི་སྡོང་པོ་སྐྱེས་པ་ནང་བཞིན་གྱི་དེ་འདྲའི་གི་བཟོ་ལྟ་བྱས་ནས། དེ་འདྲའི་གི་བཟོ་ལྟ་བྱས་པ། ད་དཔེར་ན་བྱུ་རུ། དཔེར་ན་ང་ཚོས་ན་ཞིང་བཀོད་དེ་ཚོ་གི་ནང་ལ། ད་ནུབ་ཕྱོགས་ཀྱི་བདེ་བ་ཅན་གྱི་ཞིང་བཀོད་དེ་ཚོ་གི་ནང་ལ། ད་སངས་རྒྱས་འོད་དཔག་ཏུ་མེད་པ་ཁོང་ཚེ་དཔག་ཏུ་མེད་པ་འོད་དཔག་ཏུ་མེད་པ་སྐུ་ལུས་དེ་ཚོ་མང་ཆེ་བ་ཅིག་ཡར་དམར་པོ་བྱས་ནས། དམར་པོ་བྱུ་རུ་གི་མདོག་ལྟ་བུ་ཟེར་ནས་བཤད་ཀྱི་འདུག་བ། ང་ཚོ་བྱུ་རུ་གི་མདོག་ཟེར་ནས། དེ་བྱུ་རུ་གི་མདོག་ལྟ་བུ་གི་དེ་འདྲའི་གི་སློབ་དཔོན་ཆེན་པོ་དང་སངས་རྒྱས་དེ་ངེས་པར་དུ་ནི་དཔག་བསམ་གྱི་ལྗོན་ཤིང་ཤིང་སྡོང་ཆེན་པོ་ཞིག་གི་རྩ་ལ་བསྡད་དགོས་པ་དེ་ཚོ་ང་ཚོ་ནི་སྔ་རབས་ཀྱི་བོད་ཀྱི་རིག་གཞུང་ནང་ལ་མེད་དུ་མི་རུང་བ་ཞིག་རེད་འདུག་ད་དེ་ད་ཧི་མ་ལ་ཡའི་རིག་གཞུང་ནང་ལ། དེ་ཡིན་ཙང་ཧི་མ་ལ་ཡ་གི་རིག་གཞུང་ནང་ལ་སྡོང་པོ་གི་རིག་གཞུང་ཟེར་ཡ་དེ། ལྗོན་ཤིང་གི་སྡོང་པོ་གི་རིག་གཞུང་། ང་ཚོ་ཆ་མཚོན་ན་དཔག་བསམ་གྱི་ལྗོན་ཤིང་ཅིག་ཡོད་ན། དཔག་བསམ་ལྗོན་ཤིང་དེ་ས་གཞི་དང་ལྷ་གཉིས་ཀྱི་བར་ལ་གི་ད་ཅིག་ཐེམ་སྐས་ཀྱི་བཟོ་འདྲ་ཞིག་ད་དེ་འདྲའི་གི་སྡོང་པོ་ཅིག་རིག་སོང་ན། འདོད་ཡོན་ཐམས་ཅད་དེ་ཟས་གོས་ཐམས་ཅད་དེ་ཆར་བཞིན་འབབ་ཐུབ་པ། ཁོ་རང་ལྷུན་གྱིས་གི་འབབ་ཡོང་རེད་ཟེར་གི་འདུག་ང་ཚོ་དེ་འདྲ་ཟེར། ད་དེ་འདྲའི་གི་ཡང་གི་ང་ཚོ་ནི་མཆོད་པ་གི་ནང་ལ་དམིགས་བསལ་གི་ཡར་མཆོད་པ་ཕུལ་ཡ་གི་རྒྱན་དེ་ཡང་བོད་གི་ད་ལྟ་ལུགས་སྲོལ་འདི་བསྡད་དེ་འདུག་བ། དེ་ང་ཚོ་རྒྱན་ཆ་ཕུལ་ཡ་གི་ནང་ལ། དེ་ནི་ཚོ་དེ་ཡང་དཔེར་ན་ང་ཚོ་ལུང་པ་ཁ་ཤས་མང་པོ་ཞིག་གི་ནང་ལ། ནག་ཕྱོགས་ཀྱི་རྒྱན་དེ་ཚོ་ནང་ལ་ད་རྒྱ་མིའི་ལག་ཡ་ཆུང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 ་དེ་འདྲ་བཏགས་གི་འདུག་བ། ཁ་ཤས་ཡང་འདྲ་ཆེན་པོ་དེ་འདྲ་བྱུ་རུ་གི་སྡོང་པོ་ཁོ་རང་སྡོང་པོ་ཡལ་ག་སྐྱེས་ཡོང་རྒྱུ་དེ་འདྲ། ཡལ་ག་ཁོ་རང་བཏགས་ཤར་ད་ཡལ་ག་ཁོ་རང་ཡར་བཟོ་བཅོས་མ་གཏོང་། བཟོ་བཅོས་མ་གཏོང་། རེད། ཁ་ཤས་དབུ་ཡི་རྒྱན་ཆ་བཟོ་རེད། ཁོ་རྒྱན་ཆ་ག་ན་ཡིན་ན་བཏགས་ཆོག་པ། ཁ་ཤས་ད་ཅོག་ཙེ་གི་ཐོག་ལ་ཡར་འབྲུ་གི་ནང་ལ་ཡར་བཞག་འདུག་དེ་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡིན་པ་དེ་འདྲ་བཟོ་གི་འདུག་ཡ་མཚན་ཅིག་རེད་འདུག་དེ་བྱུ་རུ་དང་། བྱུ་རུ་གཅིག་གི་དེ་ཡོང་གི་རེད། ཁྱེད་ཚོ་ཨ་རེ་མ་རྒྱ་མཚོ་དེ་ལ་ཡོད་ཀྱི་དེ་མཐོ་གངས་རི་རྩེ་ལ་གི་ས་དེ་ལ་དེ་ལ་ སྔས་མ་ཆ་རེ་གི་དེ་འདྲ་ཟེར་མཁན་ཡོད། ལགས་སོ། བོད་དེ་སྒྱུ་ལུས་ངོ་མ་རེད། རྒྱ་མཚོ་གི་ནང་ལ་ཡོད་ཚད་དེ་རྩ་ཆེན་པོ་ཟིག་བརྩི། དེ་འབུ་གི་སྐྱག་པ་ནི་འདྲ་ཆི་ཟིག་ཚང་མ་རྒྱ་མཚོ་ནང་ཡོད་ཚད་དེ་མགོ་ལ་ཡར་བཏགས། དེ་ངོ་མ་སྔས་མ་ང་ཚོ་སོང་དུས་དེ་ངོ་མ་ཡིན་གྱི་རེད་སོང་། ངོ་མ་སྒྱུ་ལུས་ཟིག་ཡིན་ས་རེད། དེ་རིང་སང་ཉིན་ད་ཆོ་ག་གི་ཕྱག་ལས་གི་ཐོག་ནས་བཤད་ཤེས་ལ་མ་རེད། སྨན་གི་ཐོག་ནས་བཤད་ཤེས་ལ་མ་རེད། རིག་གནས་གི་ཐོག་ནས་བཤད་ཤེས་ལ་མ་རེད། འདི་འདྲ་ཟེར་དུས་ངོ་མ་སྒྱུ་ལུས་ཡིན་ས་རེད་སོང་སོང་། སྔས་མ་དེ་འདྲ་ཟིག་ལྟ་སྟངས་ཟིག་ཡོད་དུས་ད། དེ་ལ་མ་གཏོགས་བོད་ཀྱི་ས་ཆ་ལ་སྔས་མ་ཟིན་ནི་རིན་པོ་ཆེ་གི་རྒྱན་ཆ་རིགས་འདྲ་མི་འདྲ་ད་མྱི་གི་མགོ་ལ་བཏགས་རྒྱུ་རྐྱང་མ་མ་རེད། ང་ཚོ་སྐུ་གསུང་ཐུགས་རྟེན་གི་མཆོད་རྟེན་ཡིན་ན་འདྲ། སྐུ་འདྲ་ཡིན་ན་འདྲ། དེ་ཚོ་གི་ཁྲི་གདན་དང་དེ་ཚོ་གི་རྒྱན་ཆ་དེ་ཚོ་གི་མཆོད་པ་འོ་དེ་ཚོ་གི་ཕྲ་རྒྱན་ཚང་མ་དེ་ག་འདྲ་ཡོད་རེད། ད་ངོ་མ་ཟེར་ནི་ཉིན་འདི་ག་འདྲ་ཟེར་ཞུ་ཟེར་ཧ་གོ་ལ་མ་རེད། བྱུ་རུ་དང་འདི་ཚོ་གི་ཕྲ་ཚང་མ་དེ་འདི་འདྲ་ཆེན་པོ་ཡོད་ད། ད་ལྟ་སྤུ་ཤིང་གི་ཕྲ། མུ་མེན་གི་ཕྲ། དེ་ཉིད་ད་སོ་བྱུ་རུ་གི་ཕྲ། དེ་ཚོ་ཚང་མ་འདི་འདྲ་ཟེར་རྒྱ་ཡོད། ད་བོད་ཀྱི་ས་ཆ་ལ་རིན་པོ་ཆེ་འདི་རིགས་རྒྱུ་རྩ་ཆེན་པོ་ཡིན་རྒྱུ་དང་བོད་རིན་པོ་ཆེ་ལ་མཐོང་ཆེན་བཟོ་རྒྱུ། རིན་པོ་ཆེ་ལ་དགའ་རྒྱུ་དེ་མི་རིགས་གཞན་པ་དང་གཏན་ནས་མ་འདྲ་བ་ཟེར། ད་ལྟ་གི་དེ་ཆི་ཟིག་དཔལ་འབྱོར་གི་ནུས་པ་ཡོད་ཡོད་ལ་ཡིན་གྱི་རེད། ག་རོག་ཟིག་སྐྱོ་ལ་བཞོན་མཁན་ཡོད་ལ་མ་རེད། ད་སོ་ཁོ་གི་གསུང་ཟེར་ན་དེ་རིན་པོ་ཆེ་ཟེར་རྒྱུ་དེ་རིན་པོ་ཆེ་རེད། གི་ཐོག་མཐའ་བར་གསུམ་དུ་སྤྱི་ཚོགས་གི་འཕེལ་རྒྱས་ག་འདྲ་ཡོད་ནས་ཁོ་རིན་ཐང་ཆེན་པོ་ཟིག་རེད་བ། ཨོ་དེ་ཉིད་དེ་གི་ཐོག་ལ་དེ་དག་ཅིག་རེད། གཉིས་པ་དེ་ཆི་རེད་ཟེར་ན་ང་ཚོ་གི་ཡང་དེ་གི་ནང་ལ་ཁ་གི་མྱིང་བཏགས་སྟངས་ཟིག་ཡོད་རེད། ང་ཚོ་གི་བྱུ་རུ་རྒྱལ་མོ་ལུང་ཡ་དེ་ཚོ་དེ་ལ་བྱུ་རུ་ཟེར། འདི་དེ་ལ་བཟོ་བཅོས་གཏོང་ས་ཟིག་དེ་ལ་སྤྲུལ་མ་ཟེར་ལ། སྤྲུལ་མ་ཟེར་གྱི་དེ་ཆི་རེད། སྤྲུལ་རྒྱག་ས་ལ་མ་རེད། ཁོ་རིག་རིག་བཟོ་ལེབ་ལེབ་བཟོ་ཅི་འདྲ་འདྲ་ཡུལ་འདྲ་མི་འདྲ་དེ་སྟོང་ཉིད་རང་ཤུགས་ཀྱི་ཡུལ་མེད་མཁན་དེ་ཡོད་རེད། དེ་དེ་ལས་ཚ་ཟིག་དེ་ལ་སྤྲུལ་མ་སྤྲུལ་མ་ཟེར། སྤྲུལ་མ་སྤྲུལ་མ། སྤྲུལ་སྤྲུལ་རྒྱག་ས་རེད་བ། གང་ཟེར་འདྲ་པོ་ཡིན་ནས་ད་གཟི་ཅིག་ད་ཕོ་གསར་ཚོ་སྔོན་མ་གི་ད་དེ་ཆ་ཆེ་ཡ་མོ་ཚོ་ཕོ་གསར་ཚོ་གི་གཟི་ཅིག་ད་གཟི་གི་ད་ལ་སྤྲུལ་མ་ཟེར་ང་། ཨོ་སྤྲུལ་མ་ཟེར་ལ། སྤྲུལ་མ་དེ་དེ་ཡིན་གྱི། རེད། སྤྲུལ་མ་ཟེར། སྤྲུལ་མ་རེད་རེད་ཡ། སྤྲུལ་མ་དེ་ལོག་ལོག་ན་རེད་ད། རེད་རེད་རེད། གཟི་དེ་ཁུ་རུ་རིང་པོ་ན་རེད། ད་ཉིད་དེ་གཟི་གི་དུ་སྤྲུལ་མ་ཅིག་ད་ཆ་སྤྲད་ཚ་དེ་ད་ནི་ཕོ་གསར་རྫིག་པོ་གྲོང་རེད། ད་ད་སྤྲུལ་མ་སྤྲུལ་མ་ཟེར་གྱི་དེ་སྤྲུལ་རྒྱག་ཟེར་གི་དེ་ཁུ་རུ་གི་བཟོ་བཅོས་གཏོང་ཚར་ཟེར་ད་མ་ཚོ་མར་ཚ་ཟེར་གཉིས་ཀྱི་ཁྱད་པར་དེ་རེད་མི་ཟེར་རྒྱུ་གཅིག་པ་རེད། ཨོ་དེ་གནད་འགག་ཆེ་རེད། ད་ད་རུང་རྒྱུ་གཅིག་དེ་ཆི་རེད་ཟེར་ན་འདི་གི་ནང་ལ་བཤད་དགོས་རྒྱུ་དེ་ཆི་རེད་ཟེར་ན་ད་སོ་ཁོ་གི་གསུང་དེ། ང་ཚོ་ཁོ་མདུང་ཁ་དམར་པོ་རེད་བ། ད་ཆི་བཟོ་ནས་བྱུ་རུ་དེ་ད་སོ་སྲོང་བཙན་སྒམ་པོ་གི་ས་ལ་བྱུ་རུ་སྔོན་པོ་ཟིག་ཡོད་ཟེར་ལ་རེད། ད་དེ་ཡོད་ཟིག་ཡིན་རྒྱུ་རེད། དེ་ཡིན་ན་སྤྱིར་བཏང་གི་ཐོག་ལ་བཤད་ན་ཁོ་རུ་བྱུ་རུ་དེ་དམར་པོ་རེད་བ། དེ་རེད་དེ་རེད། དམར་པོ་གི་དེ་གི་མདུང་ཁ་དེ་གི་མཚོན་བྱེད་དེ་དབང་གི་མཚོན་བྱེད་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་གི་འོད་དཔག་མེད་གི་སྐུ་མདུན་ཡིན་ན་འདྲ། ཚེ་དཔག་མེད་གི་སྐུ་མདུན་ཡིན་ན་འདྲ། འདི་གི་ནང་འདྲ་ཅིག་ནས་ཉིན་ན་ན་ཚེ་བུམ། དེ་ནས་ཚེ་དཔག་མེད་གི་སྐུ། ཚང་མ་བྱུ་རུ་གི་ཐོག་ལ་སྐུ་རྒྱག་ལེ་ཡོད། ད་དེ་ང་ཚོ་གི་མཚོན་བྱེད་ངོ་མ་དེ་དབང་གི་མཚོན་བྱེད་ནི་འདྲ། དེ་ད་སོ་དམར་པོ་དེ་དོན་ནི་བྱུ་རུ། བྱུ་རུ་དེ་ཁོ་རུ་རིན་པོ་ཆེ་རིགས་ཡིན་པ། དེ་ནས་མདུང་ཁ་དེ་གི་ཁ་དོག་དེ་གི་དམར་པོ་དེ་གི་དབང་གི་མཚོན་བྱེད་དེ་ཡིན་པ། འོ་དེ་སོགས་ལ་སོགས་པ་དེ་ཡིན་དུས་ད་ཚོ་བོད་གི་ནང་ལ་རིག་གནས་གི་ནང་ལ་ད་སོ་ཁོ་གི་གསུང་ཟིག་དེ་རེད། རིགས་ལྔ་གི་ནང་ལ་ད་ཤར་ཕྱོགས་དེ་དཀར་པོ། ལྷོ་ཕྱོགས་དེ་རྒྱས་པའི་རྟེན་འབྲེལ་གི་སེར་པོ། ནུབ་ཕྱོགས་དེ་དབང་གི་མཚོན་བྱེད་གི་དམར་པོ། བྱང་ཕྱོགས་དེ་ད་ལྗང་ཁུ་ཡིན་ན་འདྲ། མཐིང་མདོག་ཡིན་ན་འདྲ། ང་ཚོ་གི་ནང་ལ་ད་སོ་མི་མིན་གི་ལས་ཟིག་ཡང་མིན་ན་གཡུ་གི་ལས་ཟིག་ཁ་དོག་དེ་གི་ལས་ཟིག་མང་པོ་ཡོད་རེད། རེད་ལ། འོ་དེ་འདྲ་ཡིན་དུས་ད་ཁོ་གི་མཚོན་བྱེད་ན་འདྲ་དེ་དབང་གི་མཚོན་བྱེད་དམར་པོ། ཁ་དོག་དང་དམར་པོ་དེ་དེ་རེད་ལ། ང་ཚོ་བོད་རིགས་ཟིག་དེ་དབང་འདྲ་པའི་གི་ང་ཚོ་རིན་པོ་ཆེ་གི་རིགས་དགའ་པོ་དང་རྒྱན་ཆ་བཏགས་རྒྱུ་དགའ་པོ་ཡོད་ཀྱི་དེ་འོང་མི་རིགས་གི་རིགས་གི་རྒྱུ་མཚན་ན་ཅི་ཡོད་ཀྱི་རེད། སེམས་ཁོང་འདིར་ཁྱད་པར་ཅིག་ཡོད་ཀྱི། འོང་རིག་གཞུང་ན་དང་དེ་ནས་འབྲེལ་བ་ན་ཅི་ཡོད་ཀྱི་རེད། དེ་ལྟར་འབྲེལ་བ་ཆེན་པོ་ཡོད་ཀྱི་རེད། སྤྱིར་བཏང་གི་ང་ཚོ་བོད་ཀྱི་རྒྱན་ཆ་ཡོད་རེད། ལགས་སོ། བོད་ཀྱི་རྒྱན་ཆ་ནང་ལ་བུ་བུ་མོ་གི་དབྱེ་བ་ཕྱེ་དུས་བུ་མོ་གི་རྒྱན་ཆ་དེ་རྒྱས་པ་ཡོད་རེད། རྒྱས་པ། བུ་གི་རྒྱན་ཆ་དེ་ད་དེ་འདྲ་ཞིག་རེད། ཉུང་ཉུང་འདྲ་ཞིག་རེད། ད་བུ་མོ་གི་རྒྱན་ཆ་དེ་རྒྱས་པ་ཡིན་ཕྱིར་བུ་མོ་གི་རྒྱན་ཆ་ཆ་ཚང་གི་ནང་ལ་ལུང་པ་དེ་དང་ལྟོས་པའི་དེའི་རིག་གཞུང་གི་སྲིད་པ་འཆའ་ལུགས་དེ་ཁོ་ན་ཞིག་རེད། སོ་སོ་གི་རིགས་རུས་ཆོ་འབྲང་ཟེར་ཡ་དེ། དཔེར་ན་སྔ་རོལ་སྐབས་སུ་ཡིན་ན་བུ་མོ་དེ་གི་རྒྱན་ཆ་ལ་ལྟ་ན་དེ་རིགས་ག་རེ་ཡིན་པ་རུས་ག་རེ་ཡིན་པ་ཧ་གོ་གི་འདུག་ཨ། དེ་ཞིག་ཁོ་ཆ་ཚང་ཁོ་རང་གི་རྒྱན་ཆ་གི་ནང་ལ་ཡང་སྲིད་པ་འཆའ་ལུགས་གི་དེ་གི་རབ་དང་རིམ་པ་ཆ་ཚང་ཞིག་འདུག་ད་དཔེར་ན་ང་ཚོ་ནི་ལེ་ཚན་གོང་མ་ནི་གཡུ་དེ་ཕར་གཙང་པོ་ནང་བཞིན་གངྒཱ་ནང་བཞིན་བཟོ་ནི་དབུ་ཐོག་ལ་མར་ཕབ་ཡ་གི་རིག་བྱེད་ཀྱི་བསྟན་བཅོས་ནང་བཞིན་ད་ཕྱིར་སོང་ནི་འཇིག་རྟེན་འདི་ཐོག་མར་འཆའ་བའི་སྐབས་སུ་གི་འཆའ་ལུགས་འཆའ་ལུགས་ག་འདྲ་ཡིན་པ་དེ་ཞིག་ད་དེ་གལ་ཆེན་པོ་རེད། དེ་ང་ཚོ་སྔ་རོལ་སྐབས་སུ་ཡིན་ན་སྒྲུང་ལྡེའུ་བོན་གསུམ་ནང་གི་སྒྲུང་གི་ལེ་ཚན་ར། སྒྲུང་གི་ལེ་ཚན་ནང་ལ་སྒྲུང་མཁན་དེ་གི་སྲིད་པ་འཆའ་ལུགས་དེ་ཤེས་དགོས་ར། སྲིད་པ་འཆའ་ལུགས་དེ་སྤྱིར་བཏང་ང་ཚོ་གི་ལོ་རྒྱུས་ནང་བཞིན་དེ་ཅི་རེད་ད། དེ་ན་རང་མི་རབས་ནས་མི་རབས་དེ་ལ་རང་ཉིད་འོང་ས་ག་ན་ཡིན་པ། དེ་ནས་རང་གི་འཛིན་དགོས་ཤེས་ག་རེ་ཡིན་པ། རང་གི་དོར་དགོས་ཤེས་ག་རེ་ཡིན་པ། རང་གི་སྐྱེ་དགོས་ཤེས་ག་རེ་ཡིན་པ། དེ་འདྲ་གི་བསླབ་བྱ་ཆ་ཚང་དེ་དེ་ནས་མར་ཡོང་གི་འདུག་བ། དེ་རྒན་རབས་པ་དེ་ཚོ་གི་བསླབ་བྱ་དེ་ཚོ་གདམ་ག་དེ་ན་རྒྱན་ཆ་གི་ནང་ལ་ད་བོད་དེ་གི་རྒྱན་ཆ་བཏགས་ཡ་དེ་ལུང་པ་སོ་སོ་གི་ཁྱད་ཆོས་འདྲ་མ་རེད། རྒྱན་ཆ་བཏགས་ལུགས་དེ། དེ་ནང་གི་རང་གི་རིན་པོ་ཆེ་གི་གདམ་ག་བྱེད་ལུགས་དང་དེ་འདྲའི་རིགས་ཚང་མ་བཟོ་ལྟ་བཟོ་ལུགས་ཀྱི་ཚང་མ་མི་འདྲ་བ་རེད། མི་འདྲ་བ་གི་རྒྱུ་མཚན་གཙོ་བོ་དེ་རྒྱབ་ལྗོངས་དེ་སྲིད་པ་འཆའ་ལུགས་མི་འདྲ་བ་དེ་གིས་ད། ད་དེ་ཡིན་ཙང་ན་ང་ཚོ་རྒྱན་ཆ་ཆ་ཚང་ཞིག་ཡིན་ན་རྒྱན་ཆ་དེ་གི་རྒྱབ་ལ་དེ་དང་ལྟོས་པའི་གི་དེ་ནས་རིགས་རུས་ཆོ་འབྲང་གི་མར་སྤེལ་ལུགས་ཅིག་དེ་ནས་མར་བཤད་ཀྱི་འདུག་བ། ད་དེ་གི་ནང་ལ་དམིགས་བསལ་གི་ང་ཚོ་བྱུ་རུ་དེ་ད་བི་རུ་ཟེར་ན་འདྲ་བྱུ་རུ་ཟེར་ན་འདྲ་དེ་འདྲའི་གི་རིགས་དེ་ཡོང་བ་དེ་ལ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ད་དབང་གི་ཆ་དེ་ཞེ་པོ་ཡོང་དགོས་རེད་བ། ད་དེ། ད་བྱུ་རུ་ལ་ལྟ་འོང་དེ་ལ་ད་དུང་མང་ཆེ་ཆོས་དེ་གནའ་སྔ་མ་གི་ད་དུང་ད་དེ་རིང་སང་ཉིན་ལ་ཡང་བྱུ་རུ་ལྟ་སྟངས་དང་གཉིས་དེ་ཡང་དེ་ལ་ཁྱད་པར་ན་དུས་ཚོད་དབང་གིས་འགྲོ་ཤེས་ཡོད་རྒྱུ་རེད། དེ་དེ་སུ་འདུག་ལ་རྒན། དེ་དོན་ལ་ཏོག་ཙམ་ཅིག་ད་འདི་བྱུ་རུ་ལེ་ཚན་ནང་ལ་ཅིག་བཤད་ན་ཡག་པོ་ཡོད་ས་རེད། ད་དེང་སང་གི་ཚོང་ར་གི་ཐོག་ལ་ད་རྒྱལ་སྤྱི་གི་ཚོང་ར་ཟེར་དགོས་ལ་ག་ན་ཡིན་ན་ཚོང་ར་གི་ཐོག་ལ་མང་ཤོས་དེ་བྱུ་རུ་མང་ཤོས་དེ་ཉི་ཧོང་གི་རི་པིན་གི་བྱུ་རུ་དེ་ཐའེ་ཝན་གི་བྱུ་རུ་དེ་ཚོ་མང་པོ་ཡོད་རེད། དེ་ནས་དེ་ཨི་ཏཱ་ལི་གི་ས་ཏིང་གི་བྱུ་རུ་དེ་མང་པོ་ཡོད་རེད། ད་དེ་མང་ཤོས་ནི་ཅི་རེད། ད་ས་ཆ་མང་ཆེ་གི་བྱུ་རུ་དེ་ད་བཏོག་ཆོག་གི་མ་རེད། བྱུ་རུ་བཏོག་སོང་ན་ཁྲིམས་འགལ་རེད། ད་ཁྲིམས་དང་འགལ་གི་རེད། བྱུ་རུ་དེ་ཚོང་རྒྱག་ཡ་དེ་ད་ཁོ་རྒྱལ་ཁབ་དེ་གི་ཁྲིམས་དང་མ་མཐུན་པ་གི་ཚོང་རྒྱག་ཆོག་གི་མ་རེད། ད་ང་ཚོ་ཡིན་ན་བ་སོ་ད་བསེ་རུ་གི་རྭ་ལྟ་བུ་དེ་དེ་གཅིག་པ་རེད། ད་དེ་ཚོ་ཁོ་སྲུང་སྐྱོབ་བྱེད་ཡ་གི་དེ་འདྲའི་གཅིག་རེད་ཡོད་རེད། ད་དེ་གི་ནང་ལ་གཙོ་བོ་དེང་སང་གི་ཚོང་ར་གི་ཐོག་གི་བྱུ་རུ་ལྟ་སྟངས་དེ་ལ་རིགས་ཆེན་པོ་གཉིས་འདྲ་ཞིག་ཡོད་རེད། ད་རིགས་གཉིས་དེ་གཅིག་དེ་ལ་ཨ་ཁ་ཟེར་ཡ་དེ་གཅིག་དེ་མོག་མོག་ཟེར་གི་རེད། ད་དེ་ཚང་མ་གི་བེད་སྤྱོད་བཏང་ལུགས་འདྲ་ཅིག་རེད། དེ་ཙང་ད་བྱུ་རུ་ཟེར་ཡ་དེ་ཁོ་དམིགས་བསལ་གྱི་ཁྱད་པར་ཡོད་པ། དེ་ནས་ཡང་ད་གོང་མ་ན་རྒྱ་ནག་གི་ལུགས་སྲོལ་ལྟ་བུ་ན་བློན་པོ་དེ་ཚོ་གི་ཞྭ་མོ་གི་ཏོག་དེ་ཚོ་ན་བྱུ་རུ་དེ་ཚོ་ཏོག་རྒྱག་ན་ཁོ་རིན་པ་བང་ཚད་མཐོན་པོ་རེད། རེད་རེད། དེ་འདྲའི་བཞག་ཡོད་འདུག་དེ་འདྲའི་གི་ཁྱད་པར་ཡོད་ས་རེད། རེད་རེད། ཞྭ་མོ། ཆིང་རྒྱལ་རབས་ཀྱི་སྐབས་ལ་ད་ལྟ་བྱུ་རུ་གི་ཏོག་ཅན་ཟེར་དུས་ད་ཆེ་དཔོན་པོ་ཆེན་པོ་རེད། གོ་ས་ཆེན་པོ། གོ་ས་ཆེན་པོ་རེད། དེ་འདྲ་གི་ཁྱད་པར་ཡོད་ས་རེད། རེད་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 རེད། ལགས་སོ་ལགས་སོ། ད་ང་ཚོ་བྱུ་རུ་ཟེར་གྱི་དེ་སྤྱིར་བཏང་སྤྱི་ལ་རིག་གནས་དང་ལོ་རྒྱུས་དང་ད་མི་རིགས་སོ་སོ་གི་ཁྱད་པར་དང་རེད། ཁྱད་པར་དང་ད་སྔོན་མ་ཡིན་ན་འདྲ་དེང་སང་ཡིན་ན་འདྲ་ཚང་མ་དེ་ལ་ཡང་ང་ཚོ་ཅི་ཟེར་གི་བྱུ་རུ་གི་ཚོང་ར་ཡིན་ན་འདྲ་བྱུ་རུ་གི་ལྟ་ལུགས་ཡིན་ན་འདྲ་གི་འགྱུར་བ་འགྲོ་ཤེས་ཡ་ན་བྱུ་རུ་ཁུ་རུ་རི་ཁྲུང་འདྲ་པོ་དེ་བ་ཞིག་ཉོ་མི་འདུག་ཨ་ཡ། རེད་རེད། ད་ རེད་རེད། ད་དེ་རིང་ང་ཚོ་ད་ཁ་ཚ་མཚམས་འདི་ནས་ཞུ་གི་ཞུ། ད་ནི་ལེ་ཚན་རྗེས་མའི་ནང་ལ་ད་ང་ཚོ་ད་ཡིན་ཡ།